རྐང་རྗེས་ཀྱི་བསྟོད་པ་འདི་ལ་ཡབ་ཀྱི་རྐང་རྗེས་དང་ཡུམ་གྱི་རྐང་རྗེས་གཉིས་ཡོད་རེད། འོ་ད་འདུག་བྱས་བྱས་རྐང་རྗེས་ཀྱི་བསྟོད་པ་བསྟོད་པ་ཡང་ཡིན། ཨ་ནི་ག་ས་མཆོད་པ་ཡང་ཡིན། བསྟོད་མཆོད་གཉིས་ཀ་མཆོད་བསྟོད་གཉིས་ཀ་ཡིན་ཏེ་ཚིག་དེ་རེད་བ། འོ་ད་འདུག་བྱས་ནས་འདི་རེད། འོ་ད་རྐང་རྗེས་ཀྱི་བསྟོད་པ་དེ་མ་བྱས་ང་ཚོ་ཀློག་གི་ད་ངས་འགྲེལ་བ་དེ་ཞེ་དྲག་ད་དེ་ཧ་ཡེ་གོ་མི་འདུག་འགྲེལ་བ་རྒྱག་པ་ཡིན་ནའི་ད་དེ་ཚོ་ལ་ཡང་སྤྱིར་བཏང་ནས་སྔགས་ཀྱི་དེ་ཚོ་ལ་ཡང་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། དྲང་དོན་གྱི་བཤད་པ་ངེས་དོན་གྱི་བཤད་པ་གཉིས་གཉིས་ཡོང་གི་འདུག་ཨ་ནི་འདིའི་སྒང་ལ་ཡ། སྤྱི་དོན་ཡིག་དོན་གྱི་བཤད་པ་སྤྱི་དོན་གྱི་བཤད་པ་སྦས་དོན་གྱི་བཤད་པ་མཐར་ཐུག་གི་བཤད་པ་ཟེར་ནས་འདུག་བྱས་ད་སྔགས་འདི་ཚོ་ལ་ཡང་ང་ཚོ་དཔེ་ཆ་ཚང་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད་རེད་བ། འོ་འདུག་བྱས་ད་ང་རང་ཚོ་ཡིག་དོན་གྱི་བཤད་པ་འདྲ་བོ་ཏོག་ཙམ་མར་བརྒྱབ་ནས་འགྲོ་ཡ་རེད་མ་གཏོགས་ཞེས་སྔགས་ཟེར་ཡ་དེ་གཏིང་ནས་ང་ཚོ་ཤེས་ཡ་དེ་ནི་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད་རེད་བ། འོ་འདུག་ང་འདྲ་བོ་དེ་ད་ཡོང་ཡ་གི་ཡོད་མ་རེད། འོ་ད་དེ་ཡིན་དུས་ཙམ་པ་ད་དེ་ནས་མར་ང་ཚོ་དེ་ཁོ་བསྡུས་བསྡུས་འདྲ་བོ་ཅིག་མར་ཞུ་བཞག་གིན། ད་ཡབ་ཀྱི་རྐང་རྗེས་དེ་རེད། ཡབ་བདེ་མཆོག་ཡབ་ཁ་གི་རྐང་རྗེས། ཡུམ་གྱི་རྐང་རྗེས་ཡབ་ཀྱི་རྐང་རྗེས་ཡོང་གི་ཡོད་རེད། ཡབ་བདེ་མཆོག་བྱས་ཡུམ་རྣལ་འབྱོར་མ་ཡིན་པ། འོ་ད་ཡབ་ཡུམ་གཉིས་བྱས་ནས་ད་འདི་གི་རྐང་རྗེས་ཀྱི་ཚིག་དེ་མར་ཀློག་གིན་ད། ཨོཾ་ཅོ་ནེ་དཔའ་བོའི་དབང་ཕྱུག་ལ་ཕྱག་འཚལ་ཧཱུྃ་ཧཱུྃ་ཕཊ། ཨོཾ་ཅོ་ནེ་དཔའ་བོའི་དབང་ཕྱུག་ལ་ཕྱག་འཚལ་ཧཱུྃ་ཧཱུྃ་ཕཊ་ཟེར་བདེ་མཆོག་ཁོ་རང་རེད། བདེ་མཆོག་ཁོ་རང་བཅོམ་ལྡན་འདས་ནི་རེད། དཔའ་བོ། ད་དཔེ་ཅིག་ཆགས་བསྡད་རེད་བ། ཡིན་ཙང་ནི་དཔའ་བོའི་དབང་ཕྱུག་ཆགས་བསྡད་རེད། འོ་ད་ཁོ་རང་ལ་ཕྱག་འཚལ་གྱི་ཡིན་ཟེར། བདེ་མཆོག་གཙོ་བོ་དེ་རེད་དེ། དེ་བདེ་མཆོག་ཕྱི་ཡི་ད་ག་ཚད་ང་ཚོ་དྲང་དོན་གྱི་བཤད་པ་ཡིན་པ་ཡིན་ན་བདེ་མཆོག་ཁོ་རང་རེད་དེ། བདེ་མཆོག་ཁོ་རང་དཔའ་བོ་ཨ་ནི་དབང་ཕྱུག་པ་ཡིན་ཙང་ནི་ཁོ་རང་ལ་ཕྱག་འཚལ་གྱི་ཡིན་ཟེར་ནས་འདི་རེད། ད་འདི་ལ་ཡང་ངེས་དོན་གྱི་འདུག་བྱས་ནས་བསམ་བློ་བཏང་བ་ཡིན་ན་ཨོཾ་བཅོམ་ལྡན་འདས་དཔའ་བོ་ཟེར་དཔའ་བོ་འདི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་འདི་ལ་གོ་དགོས་ཡོད་རེད། ད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་འདི་སྒྲིབ་གཉིས་བག་ཆགས་དང་བཅས་པ་བཅོམ་པ་ཡིན་ཙང་ནི་དཔའ་བོ་ཟེར། འོ་ད་དབང་ཕྱུག་ཟེར་ནས་ད་བདེ་སྟོང་དབྱེར་མེད་ཡེ་ཤེས་འདི་ལ་ངེས་དོན་གྱི་བཤད་པ་བརྒྱབ་པ་ཡིན་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་འདི་ལ་གོ་དགོས་ཡོད་རེད། ཁོ་དཔའ་བོ་ཡིན་སྟངས་ག་རེ་ཟེར་ན་སྒྲིབ་གཉིས་བག་ཆགས་དང་བཅས་པ་བཅོམ་ནས་ཕར་དགྲ་དེ་ཕར་བཅོམ་ཐུབ་པ་ཡིན་ཙང་ནི་དེ་རེད་བ། འོ་འདུག་བྱས་ནས་ནི་དེ་དྲང་དོན་གྱི་བཤད་པ་བརྒྱབ་པ་ནི་བདེ་མཆོག་ཁོ་རང་ཡབ་དེ་རེད། ངེས་དོན་གྱི་བཤད་པ་བརྒྱབ་པ་ཡིན་ན་ད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ། ད་དེ་མ་གང་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ལ་བྱ་དགོས་ཡོད་རེད། འོ་ད་འདུག་བྱས་བྱས་ཨོཾ་ཅོ་ནེ་དཔའ་བོའི་དབང་ཕྱུག་ལ་ཕྱག་འཚལ་ཧཱུྃ་ཧཱུྃ་ཕཊ་ཟེར་དང་པོ་དེ་བཤད།